The last breakfast རེད། Last the final breakfast. དེ་ང་ཚོ་དོན་འདྲ་རེད་ད། སྐྱིད་པོ་དཔེ་བྱུང་སོང་། ཞོགས་ཇ་དང་ཚང་མ་ཞིམ་ད་ཅིག་རེད་སོང་། ང་ཚོ་མི་10་15་ལྷག་ཡོད། ལྷག་མ་དེ་འགྲོ་ངེས་ཡོད་རེད་ད། རྗེས་མ་མ་འོངས་པ་ཡ་དེ་འདྲ་ཡག་པོ་ཡོང་སྨོན་ལམ་ཡོད། ཁོ་ཧ་རེད་དོ་ད་རྒན་རེད་ཚར་དེ་ཁོ་རང་སྤུན་ཀྱག་ཆུང་ཡ་ཆགས་ཏེ། ད་ཁྲིད་དེ་འགྲོ་ཡ་ཟེར་ཁྲིད་དེ། ཁྲིད་དེ་ད་ཁྲིད་དེ། ད་དེ་ཚེ་རིང་མོ་འདུག་ར་ར། ད་ཁྲིད་དེ་ང་ཚོ་འགྲོ་ཡ་ཟེར་ལོ། Bye. སྐད་བཤད་དེ་ཞིག་ད་རེད། རང་གི་རྒྱུགས་ཤིག་སྐད་བཤད་ད་ཀོན་ཊོལ་ཟིན་ཞིག་ད་ཡ། ད་དེ་ཐུག་མ་ད་ཡུན་རིང་པོ་མ་རེད་ཡ། ཡང་ད་ལྟ་ཐུག་དུས་སྐད་བཤད་འདི་ཆོག་ར་ཡ། ངས་ཡུ་ཊུབ་ལྟ་གི་བ། Three sister དེ་སབ་སི་ཀ་རའི་བར་རེད་ད་བས་ལས་སླ་མེད་ད་དེ། Three sister, three sister ཚང་མ་ལྟ་མ་གཏོགས་བུ་མོ་གསུམ་དེ། དེ་ད་དེ་ཤེས་རབ་དང་ཁོང་ཚོ་ཤི་ཁ་མ་འགྲོ་མ། ཁ་མ་འགྲོ་བུ་མོ་ལ་ས་ཕ་གི་སོང་ང་ད་ཧང་མེད། ཨ་ནི་དེ་འདྲ་རེད་ཤག་དེ། ཚོང་ལ་ཅེ་ཝའི་ཕེ་ཞིག་པུ་རི་མི་ཤེས་མེད། ཨོ་ཀེ། ཀེ་རོ། ཀེ་རོ་ཨོ་ཀེ། འགྲོ་ད་ཁྲི་ལེ་ད་ཁྲི་ལེ། ཁྲི་ལེ་མོ་ར་གཏོང་མཁས་པ་རེད་ཚ་ད་ཨོ་ག་ག། ཚ་ན་ན་ཚ། ཝེ་གི་ད་པུ་ར་ཚ་ཚོ་ཧའི་བའི་ད་བའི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 ་ལ་རེད་ཚེ་དེ་འདུག་དེ་ཚང་མ་ལ་ཁོ་ས་འདུག་ཨོ་ཇེ་ཨ་ཇེ་དེ་དོ། དེ་ཇ་ཡ་ལམ་པོ་དེ་དོ། ཇ་ཡ་ལམ་སྐྱེ་དམན་སྤུ་གུ་དེ་དོ། དེ་ཁོང་ཚོ་ད་འགྲོ་འགྲོ་ད་མ་མི་འདི་རེད་འདི་གི་རེད་ཟེར་ནས་ཆོས་འཛོམས་ཕུལ་དུ་བྱུང་ཀྲོ་རོན་ཊོ་འགྲོ་ར་ཅོན་ཏ་ར་ད་འདི་འདི་ཁ་འདི་ཅོ་ཀྲོ་རོན་ཊོ་འགྲོ་ར། ང་ཚོ་ཀྲོ་རོན་ཊོ་འགྲོ། ཨ་ཅེ་ཀྲོ་རོན་ཊོ་རེད་མོ། ང་ནིའུ་ཡོག་རེད། ཨོ་ནིའུ་ཡོག་རེད་འདི་ལ་ཡིན། ཀྲོ་རོན་ཊོ་ལ་སོང་། ད་ཀྲོ་ཇོ་ཧ་གོ་མོ་ད་ཁྱོད་ཚོ་ནིའུ་ཡོག་ཡིན་བསམ་འདུག་ད་ཡང་ཀྲོ་རོན་ཊོ་རེད་ཅེ། ཡ་མོ་ད་ད་ནིའུ་ཡོག་ནིའུ་ཡོག་ལ་ད་ཚང་མ། ད་ཚང་མ་འགྲོ་ཡ་རེད་ཤག་རེ་རེ་ཞིག་ད་ཚང་མ་ལ་ད། ཚང་མ་ད་བའི་བའི་རེད་ད་ཚང་མ་བའི་བའི། བའི་བའི། བི་ཌིའོ་རྒྱབ་ད་ལྟ་བཞིན་པ་རེད། ཚང་མ་གྲ་སྒྲིག་བྱས་ཏེ། ཡ་ད་ཕེབས་ཤོག་ཕེབས་ཤོག་པར་རྒྱག་པར་རྒྱག་ཕེབས་ཤོག་ད་མོ་ཊ་འགྲོ་འགྲོ་འདུག་མོ་ཊ་ཚང་མ་ལ་རེ་གཅིག་འགྲོ་ས་ང་འདི་ནས་འགྲོ་སོང་། ད་གུཌ་བའི་ལ་འོ་ར་ཁོང་ཚང་མ་ལ་ང་ཚོ་ད་ལྟ་དགོང་དག་གཅིག་བསྡད་ཡིན། ཨ་ནི་སང་ཉིན་ཐོན་འགྲོ་ཡ་ཡིན། ང་ག་ཟེར་ངའི་རོགས་པ་འདི་ཚང་མ་ཉི་མ་གཅིག་བསྡད་ཡིན་ལ་ས། ད་འདི་ཆོས་ཚོགས་འདི་ཧ་ལས་ཡག་པོ་འདུག་པ་ཡི་ཆོས་ཚོགས་ས་ཆ་དཔེ་སིལ་པོ་དཔེ་སྐྱིད་པོ་འདུག་ད་ཁོང་ཚོ་མ་འོངས་པ་དེ་ལ་མུ་མཐུད་ནས་ཁོང་ཚོ་བསྡད་ལ་ཨ་ནི་ཆ་ཤས་འགྲིག་སོང་ད། ད་ག་འདྲ་ཆགས་ཀྱི་ཧ་གོ་མ་ར། ཁྱེའུ་ཆུང་ཟེར་པ། ཁྱེའུ་ཞུ་བྱུང་སོང་། Next year ཡོད་ར། Next year ཡང་ཡང་ཡང་བསྐྱར་ཡིན་ད། མ་ཡོང་ངེས་དུས་ཚོད་ལ་ཤོག་ལ་ཡ་རེད། མ་ཡོང་དུས་ཚོད་ལ་ཤོག་ཡོང་ན་ཡག་པོ་འདུག་ཡོང་ན་ཡག་པོ་འདུག་ང་ཚོ་དེ་ཐུག་ནས་དགའ་བོ་དཔེ་བྱུང་། ཁོ་རང་ཡིན་ནས་ལས་ཀ་ག་དུས་ཡིན་ནས་ཅིག་དངོས་གནས་ཁོ་རང་ལྷག་བསམ་རྣམ་དག་དང་དངོས་གནས་སྤྱི་པའི་ཞབས་འདེགས་དངོས་གནས་བྱེད་ཀྱི་འདུག་བསམ་པ་ཡིན་ནས་ཀུན་སློང་བཟང་པོ་འདུག་རེད་བ། དངོས་གནས་ཁོ་རང་བསྟན་འཛིན་ཐུག་ནས་དགའ་བོ་བྱུང་། ད་རེས་ང་ཚོ་དེ་ཚ་ཚ་ཧུ་ཧུ་ཡག་པོ་ཆགས་ཡ་དེ་གཅིག་བསྟན་འཛིན་ཁོ་རང་བཀའ་དྲིན་རེད། ཁོ་རང་ལ་ག་དུས་ཡིན་ནས་ལས་ཀ་དེ་ལ་མི་གཞན་དག་ལ་དཀའ་ངལ་མ་སྤྲད་པའི་ལས་ཀ་བྱས་དེ་བཀའ་དྲིན་བརྟེན་ནས་ལས་ཀ་ཡག་པོ་དོན་ཡག་པོ་གྲུབ་སོང་། ཐུགས་རྗེ་ཆེ་ལ་ཡང་བསྟན་འཛིན་གཅིག་ལབ་ད། ཨོ་ད་ང་དཔེ་མ་སྲིད་དགའ་བོ་བྱུང་། ང་ཚོ་དེ་བི་རི་ཅོང་ཏ་ར་བཀྲ་ཤིས་ལྗོངས་དང་ནོར་ཐ་ཨ་མེ་རི་ཀ་ཚང་མ་ནས་ག་ས་ག་ནས་འཛོམས། དེ་ནས་ད་ལོ་མང་པོ་འཛོམས་སོང་། དེ་མ་ཞུ་མ་ལོ་དང་མ་འོངས་པ་ལ་དཔེ་མ་སྲིད་ཡག་པོ་ཆགས་པའི་རེ་བ་བྱེད་ཀྱི་ཡོད། རེད། དེ་ང་ཚོ་ཚང་མ་རེ་བ་རེད་རོ། ང་ཚང་མ་དེ་ཡིན། དེ་ནས་དཔེ་མ་སྲིད་སྐྱིད་པོ་བྱུང་སོང་ཞུ་ཡ་ཡིན། འདི་རེད། དེ་ང་ཚོ་དེ་རིང་ལཱ་སི་ཌེ་ཡིན། དེ་ནས་རང་སོ་ས་ཆ་ཕར་ལོག་འགྲོ་བར་དེ་ཡིན་དུས་དེ་ནས་རྣམ་པ་ཚོ་ཚང་མ་མོ་ཊ་བཏང་ཡ་རེད། ཚང་མ་གཟབ་གཟབ་བྱས་ནས་ཚེ་རིང་ནད་མེད་པ་ཕུན་སུམ་ཚོགས་པ་བཀྲ་ཤིས་བདེ་ལེགས་ཡོད། See you next time. ཚེ་རིང་next year. ཨོ་རེད། ཡ་ཡ། ཡང་སྐྱོ་ཡིན་ད་པར་གྱི་སྐོར་རྒྱབ་མེད་ཐང་ཅི། ཡིན་ད། ཡ་ཡ། ཚེ་རིང་ཡང་སྐྱོ་ཐུག་ཐུག་གུར་གེ་རན་ཊི་ཐུག་ལ། ཡ་ཡ། ད་ཁྱེད་ཚོ་མ་ངུ་ཨ། ཀུ་ཅི་ཀུ་ཅི། མ་ངུ་ཨ། ད་ནིའུ་ཡོག་ནིའུ་ཡོག་འགྲོ་གི་འདུག་ཁེ་ན་ཌ་ཁེ་ན་ཌ་ལོག་འགྲོ་གི་འདུག་ད་ང་ཚོ་ཚང་མ་འདི་བྱས་ནས་ཁ་ཁ་འགྲོ་ཡ་རེད་ཤག་ར། ད་མིག་ཆུ་བཏང་གི་འདུག་གཅིག་ལ་བའི་ལ་ཡིན་པས། གཅིག་ལ་བའི་འགྲོ་ལ། སི་ཏལ་བའི་ལ་ཡིན་པ། ཀི་ལོ་མི་ཊར་ག་ཚོད་སླེབས་འདུག་ཀི་ལོ་མི་ཊར་ག་ཚོད་སླེབས་འདུག་ཟེར། ཀི་ལོ་མི་ཊར་ག་ཚོད་སླེབས་འདུག་ཟེར། ཡ་ད་ང་ཚོ་དེ་མི་ཚང་བརྒྱད་དགུ་ཞིག་ལྷག་སོང་རོ། ད་ནི་ང་ཚོ་ཚང་མ་རུག་རུག་བྱེད་ཨ་ནི་ཡག་པོ་ཞིག་རྒྱག་ཡ་ཡིན་ད། ད་ལགས་དེ་མོ་ཊ་མཉམ་དུ་སྙིང་རྗེ་མོ་ཊ་ལ་ཏིས་ཡ་ཕྱིན་མ་གཏོགས་མོ་ཊ་སྐྱེལ་གོ་ར་ད་ཁྱོད་ཚོ་པུ་ར། མོ་ཊ་ལ་ཡ་བྱས་མི་བྱས་ལགས་དེ་མོ་ཊ་ལ་རེ་བ་བཅག་གི་ད་འདི་གི། འོ་ཡ་ད་ཏིས་གོ་དང་པོ་ཉན་ལ་ད་ཚང་མ་ཚང་ན་ཨ་ནི་པར་རྒྱག་ཡིན་ད། ཡ། ད་རྒྱབ་ཤ། ཚང་མ་ལོ་ད་ག་རེ་བཤད་ད་ལགས་ཐ་མ་འགྲོ་ག་ལ་མོ་དེ་ལ་སྐད་ཡག་པོ་རྒྱག Oh, see you next year. Okay, next year ཡག་པོ་ཞིག་ཡོད་ང་ཚོ་རེ་བ་སྨོན་ལམ་ཡོད་རོ། ཨོ་ཡ་དེ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན་ད། ལགས་ཐ་མ་དེ་ཕའི་ནལ་ད་ང་ཚོ་ཀི་ལོ་སིང་བྱེད་མཁན་དེ་ཚོ་དེ་རེད་ད་མོ་ཊ་དེ་ང་ཚོ་མི་མོ་ཊ་ལྔ་དྲུག་ཅིག་ལྷག་ཡོད་རོ། ད་ང་ཚོ་མི་ཁ་ཤས་ཤིག་ལྷག་ཡོད་ད་དེ་ད་རེས་ང་ཚོ་དེ་ནས་བཀྲ་ཤིས་ལོ་ལེགས་བྱས་ལགས་དེ་ད་ང་ཚོ་ཨ་ནི་ཚང་མ་ལ་ཡ་འགྲོ་ཡ་གི་ད་ང་ཚོ་གྲ་སྒྲིག་བྱེད་དེ་ཡོད་རོ། ཨ་ནི་ཐ་མ་དེ་ང་ཚོ་ད་ཉི་མ་གསུམ་རིང་ག་ལ་ཧ་ལས་པའི་སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་དངོས་གནས་ཀྱི་ད་སྣང་བ་སྐྱིད་པོ་བཏང་སོང་། ད་ང་ཚོ་ཐ་མ་ཐག་ཆོད་དེ་མོ་ཊ་བདུན་བརྒྱད་ཞིག་ལྷག་འདུག་ད་དེ་ང་ཚོ་ད་རེས་ལཱསི་ཊི་དེ་འགྲོ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་ལཱསི་ཊི་དེ་ལ་ཀི་ལོ་སི་བྱས་ལ་ད་ང་ཚོ་ཚང་མ་གི་ཨ་ནི་རྗེས་མ་མ་འོངས་པ་ཡག་པོ་ཡོང་ཡས་ཀྱི་དོན་དུ་ལ་ཡ་ད་རེས་ང་ཚོ་དེ་པར་ཡག་པོ་ཞིག་བརྒྱབ་རེད་བ། ཨ་ནི་ང་ཚོ་གུ་རུབ་ཕོ་ཊོ་བརྒྱབ། རྗེས་མ་མ་འོངས་པ་དེ་ལ་ཚང་མས་ཀྱི་རེ་བ་དང་ཚང་མ་ཡོད་ཞུ་ཡ་ཡིན། ཨོ་ཁེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། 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 ད་ཕའི་ནལ་རེད་བོ། ཕའི་ནལ་ད་ཌི་པར་ཅར་ཅིག་ད། ཡ། སོང་ལ་ཅིག་གཅིག་པུར་ད་ཧོ་བེ། ཨོ་ཅོ་སུམ་ཀེས་མོ་ད་དེ་ཁོ་ཆོ་ར། གང་འོ་སི། ཡ་ཡ། ད་དེ་ལོ་སར་ས་ཆ་དེ་རེད་ཤག་པོ་ར་ཤིང་ནགས་རེད་ཤག་གཡས་གཡོན་པོ་ར་ཤིང་ནགས། ཨ་ནི་ཆོས་ཚོགས་དེ་པའི་ས་ཆ་ཡག་པོ་ཅིག་འདུག་རོ། དེ་ནས་ཁང་པ་ཁ་ཤས་ཤིག་འདུག་ཁང་པ་ཁ་ཤས་དེ་ཚོ་བོད་པ་གཅིག་གཉིས་ཅིག་ཁང་པ་ཉོས་ཡོད་ས་རེད་འདུག་ས་ཆ་དེ་ནང་ཁུ་སིམ་པོ་དཔེ་འདུག་ད་དངོས་གནས་ཆོས་བྱེད་ས་ས་ཆ་དངོས་གནས་རེད་ཤག་ཨ་ནི་ད་མུ་མཐུད་ནས་བསྟན་དགོས་ང་རེད། ང་ཚོ་སོང་ཡས་ད་ཨ་ཕ་བུ་གཉིས་ཡོད་ལས་ང་ཡོད། ད་ང་ཚོ་ཕར་ལོག་འགྲོ་ཡ་རེད། ད་ལོ་ང་གཉིས་མཉམ་དུ་སླེབས་རེད། ཁ་སང་ང་ཕར་མཉམ་དུ་འགྲོ་ཤག་ད་མ་རེད་ལོ། རེད་རེད། ཨ་ནི་ལོ་སྐྱིད་པོ་བྱུང་ཁ་སང་ཁོ་ཡིན་དེ། ལོ་སྐྱིད་པོ་བྱུང་ད་བྱུང་། རོ། འོ་ན་མེད་མ་རེད། དེ་ནས་ད་ཅིག་བཤད་དང་ལོ། ཅིག་བཤད་མི་འདུག་ཚེ་རིང་བྱུང་། ཨ་མའི་སྐྱབས་ཅིག་ཚང་མ་ནས་ཆོས་བཤད་ཚར་སོང་། མ་རེད་མ་རེད་མ་རེད། ཡ་ད་ང་ཚོ་དཔེ་སྐྱིད་པོ་བྱུང་ང་ཉི་མ་བཞི་དེ་ལས་ཡིན། འོ་ནས་ཁོ་རང་ད་བེག་ཊུ་ལོ་ཀལ་ཙང་འགྲོ་ཡ་རེད་རོ་ལོ། ད་ཊོ་རོན་ཊོ་འགྲོ་ཡང་ཊོ་རོན་ཊོ་ག་རེ་ད་དེ་བ་གནམ་གཤིས་ཡང་ཏེས་ཆར་པ་རྒྱག་རུ་ར་བྱེད་ཀྱི་འདུག་ད་མེན་ཧའི་ཝེ་ལས་ད།